ད་དེ་ལ་ཡང་ཐོག་མར་སྐར་མའི་ག་ཏིའམ་སྐར་མའི་ག་ཏི་ཟེར་ཡག་ཐ་སྙད་དེ་ལ་ཡང་འགྲེལ་བཤད་ཞུས་པ་ཡིན་ན་ཡང་མེད་འགྲོ་བསམ་དྲན་སོང་། དུས་རྒྱུན་ཡི་གེའི་ནང་ལོགས་ལ་ཡང་ག་བྲིས་བྲིས་དགོས་རེད་པ། ས་ག་བཏགས་སྒ་ར་སྒ་ར་ས་བར་དུ་དྲག་པོ་བྲིས་ས་བྲིས་ལབ་དགོས་རེད་པ། བྲིས་སྲོལ་ཡོད་རེད་པ། ཡིན་ནའང་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ས་ག་བཏགས་སྒ་ར་སྒ་ར་ར་གོ་རིས་ས་རིས་བྲིས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ག་རེ་རེད་ཞུས་པ་ཡིན་ན། ག་བྲིས་བར་དུ་དྲག་པོ་བྲིས་ས་བྲིས་བྲིས་པ་ཡིན་ན། སྒར་ཆེན་ནས་བྱུང་བའི་གི་ཡིག་གཟུགས་འབྲི་ལུགས་མི་འདྲ་བ་ཅིག་ཡོད་རེད་པ། སྒར་ཆེན་ནས་བྱུང་བའི་ཡི་གེ་འབྲི་ལུགས་མི་འདྲ་བ་ཅིག་ཡོད་རེད། ཅིག་ག་བྲིས་ཟེར་ཅིག་ཕྱིས་སུ། ཁོ་རང་ཡི་གེ་འབྲི་ལུགས་མི་འདྲ་བ་ཡིག་གཟུགས་མི་འདྲ་བ་ཅིག་ཡོད་རེད། འོ་དེ་དང་ནོར་ཡག་གི་སྐྱོན་འདུག་གཅིག་དེ་རེད། ད་ནང་བཞིན་གྱི་ཡིག་བྲིས་དང་རི་མོ་གཉིས་ཀྱི་བར་རུ་ལ་ཡ་ཁྱད་པར་གསལ་པོ་ཤེས་ཡག་གི་ཆེད་དུ། ཨ་ནི་རི་མོ་ལ་ཡ་སྒར་པའི་ལུགས་ཀྱི་རི་མོ་དེ་ལ་ཡ་ཨ་ནི་ག་རིས་ར་གོ་རིས་ས་རིས་བྲིས། ཨ་ནི་སྒར་པའི་ལུགས་ཀྱི་ཡི་གེ་བྲིས་ཡག་དེ་ལ་ཡ་ཨ་ནི་བར་དུ་དྲག་པོ་བྲིས་ས་བྲིས་བྲིས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ཡིན་ན་ཡང་འཐད་མ་འཐད་དེ་ད་མཁས་པ་རྣམས་ཀྱིས་དཔྱད་པ་མཛད་ཡག་རེད་མ་གཏོགས་པས། ད་ངས་འདི་མཐའ་གཅིག་ཏུ་འདི་ཡིན་ཞུ་ཡག་མི་འདུག་སྤྱིར་བཏང་གི་ག་བྲིས་སམ་ཡང་ན་ག་རིས་ཟེར་ཡག་གི་མིང་ཚིག་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གོ་བ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་བྲིས་སམ་རི་མོ་དེ་གི་འབྱུང་ཁུངས་ག་རེ་ཡིན་པ་ཡོང་ཁུངས་ག་རེ་ཡིན་པ་དེ་གསལ་པོ་སྟོན་གྱི་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་ག་རིས་ཟེར་ཡག་དེ་ག་འདྲ་བྱུང་བ་རེད་ཟེར་ན། ཐོག་མར་སྒར་པ་ཡབ་སྲས་སམ་ཡང་ན་རྒྱལ་དབང་ཀརྨ་པ་ཡབ་སྲས་ཀྱིས་ཨ་ནི་ཞལ་བཀོད་གནང་བ་དང་ལམ་སྟོན་གནང་བའི་འོག་ལ་ཡ་ཨ་ནི་རི་མོ་མཁས་པའི་གི་སྔར་ཡོད་ཀྱི་བོད་ཀྱི་རི་མོའི་སྒྱུ་རྩལ་གྱི་ཐོག་ལ་ཡ་མི་རིགས་གཞན་གྱི་ལག་རྩལ་དང་ནང་དོན་སྣོན་པ་བརྒྱབ་ནས་སྣོན་པ་བརྒྱབ་བྱས་ཨ་ནི་གསར་གཏོད་བྱས་པ་ཞིག་ཡིན་པ་རེད། དེ་ནས་མུ་མཐུད་ནས་རྒྱལ་དབང་ཀརྨ་པ་ཡབ་སྲས་རིམ་བྱོན་གྱིས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་དང་རོགས་རམ་གནང་བ་ལ་བརྟེན་ནས་ཨ་ནི་དར་སྤེལ་དང་རྒྱུན་འཁྱོངས་བྱུང་བའི་གི་རིག་གནས་ཤིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ག་རིས་མིང་ཐོགས་པའི་རྒྱུ་མཚན་དེ་རེད་ད། དེ་ཡིན་དུས་ཙང་ད་ཁོ་སྒར་པ་དེ་དེའི་རི་མོ་དེ་དང་སྒར་པ་དེ་ལ་ཀརྨའི་སྒར་ཆེན་དང་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ཡོང་བསྡད་ཡོད་རེད་པ། བྱས་ཙང་སྒར་ཆེན་ནས་བྱུང་བའི་རི་མོའམ་སྒར་པ་ཡབ་སྲས་ཀྱི་ད་ཅིག་ད་ཐུགས་རྗེ་དང་བཀའ་དྲིན་ཟེར་ན་འདྲ་འདུག་དེའི་ལམ་སྟོན་གྱི་འོག་ནས་བྱུང་བའི་གི་རི་མོའི་གི་སྒྱུ་རྩལ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ག་བྲིས་སམ་ག་རིས་བྱས་ཅིག་མིང་ཐོགས་པ་དེ་འདྲ་ཅིག་ཡིན་པ་རེད། ད་འོ་ན་བོད་ལ་ཡང་ཅིག་ཐུན་མོང་མ་ཡིན་པའི་གི་ཅིག་རི་མོའི་གི་སྒྱུ་རྩལ་བྱུང་ཚུལ་དང་དམིགས་བསལ་དུ་ག་བྲིས་བྱུང་ཚུལ་གྱི་སྐོར་དེ་ག་འདྲ་རེད་ལབ་པ་ཡིན་པ་ཡིན་ན། སྤྱིར་བཏང་བོད་ལ་ཡང་བསྟན་པ་སྔ་དར་གྱི་སྐབས་ལ་ཡང་ཅིག་དུས་རབས་བདུན་པ་བརྒྱད་པ་ནས་བཟུང་སྟེ་ཨ་ནི་བོད་ལ་ཅིག་ར་སའི་གཙུག་ལག་ཁང་དང་པད་དཀར་དང་བསམ་ཡས་དང་ཁམས་གསུམ་མེ་ཏོག་སྒྲོན་གྱི་གཙུག་ལག་ཁང་ལ་སོགས་པ་མང་པོ་ཅིག་ཨ་ནི་བོད་ཀྱི་བཙན་པོ་རྣམ་པ་ཚོས་ཕྱག་བཏབ་ཡོད་རེད། དེའི་ནང་དཔེར་ན་ད་ལྟ་མཇལ་ཡ་ཡོད་པའི་གི་ར་ས་འཕྲུལ་སྣང་གི་ང་རང་ཚོ་ཇོ་ཁང་ནང་གི་ཞལ་རས་ལྷ་ཁང་གི་ལྡེབས་རིས་ལ་ཡང་ཅིག་གཟིགས་པ་ཡིན་པ་ན། ལྡེབས་རིས་དེའི་ནང་ལོགས་ལ་ཡང་འདི་འདྲ་ཞིག་གསུངས་འདུག་ཨ། མཁན་པོ་གོར་ཡེ་ཤེས་དབྱངས་དང་དགེ་སློང་སྟག་ཡོན་ཏན་ལྡན་དང་། གྱད་ནམ་མཁའི་སྙིང་པོ་དབྱངས་ཀྱིས་བཙན་པོའི་སྐུ་ཡོན་དང་སེམས་ཅན་ཐམས་ཅད་ཀྱི་བསོད་ནམས་སུ་སྐུ་གཟུགས་དང་དྷརྨ་འདི་རྣམས་བྲིས་ཏེ་བྱས་བྱས་ད་འདུག་སེ་བྱས་ཡི་གེ་འཁོད་ཡོད། བྱས་ཙང་སྐབས་དེ་དུས་ནས་གང་ལྟར་དུས་རབས་བདུན་པ་བརྒྱད་པའི་སྐབས་ནས་ཨ་ནི་བོད་ལ་ཡང་ཅིག་ག་ཞུ་བའི་རི་མོ་འབྲི་སྟངས་ཀྱི་ལུགས་སྲོལ་རུ་ཅིག་དང་ཨ་ནི་ཅིག་སྐུ་བཞེངས་སྟངས་ཀྱི་ལུགས་སྲོལ་རུ་དུ་བྱུང་བ་རེད་པ། ལྷག་པར་དུ་དེང་སང་ང་ཚོ་བོད་ལ་ཡང་བཞུགས་མཁན་མཁས་པ་ཁ་ཤས་ཀྱིས་གསུངས་ན། ང་ཚོ་ལྷ་སའི་ཇོ་བོ་ཟེར་ཡ་ད་ང་ཚོ་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ཡང་དེ་རྒྱ་ནག་ནས་ཡང་གདན་འདྲེན་ཞུས་པ་རེད་གསུང་སྲོལ་ཅིག་ཡོད་རེད་པ། ཡིན་ན་ཡང་ད་ཡང་མཁས་པ་ཁ་ཤས་ཀྱིས་དེང་སང་ཉམས་ཞིབ་བྱས་པ་དང་བྱས་པ་ཡིན་པ་ན་ཕལ་ཆེར་ཨ་ནི་ལྷ་སའི་ཇོ་བོ་དེ་ཚོ་ཚང་མ་ལ་བོད་རང་ནས་ཨ་ནི་བཟོས་བཞག་པ་ཅིག་ཡིན་ས་རེད་བསམ་པ་དེ་འདྲས་ཀྱི་ཚོད་དཔག་གནང་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་ནང་བཞིན་ཕྱི་ལོ་804ལོ་ལ་ཡང་བཞེངས་པའི་གི་ཁམས་བྲག་གཡབ་ར་ལ་རྣམ་སྣང་བྲག་བརྐོས་ཟེར་ཅིག་ཡོད་རེད། དེ་བྲག་བརྐོས་རྙིང་པ་ཅིག་ད་ག་ནང་བཞིན་ཕྱི་ལོ་806གི་ལོ་ལ་ཡང་བཞེངས་བཞག་པའི་གི་སྒ་སྐྱེ་དགུ་མདོའི་གི་འབིས་རྣམ་སྣང་། འབིས་རྣམ་པར་སྣང་མཛད་ཀྱི་བྲག་བརྐོས། ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཁོ་རང་ཚོས་ཀྱི་བདག་པོ་སྐྱོན་གནང་བཞག་པ། འོ་ད་དེ་ད་ལྟ་མཇལ་ཡ་ཡོད་རེད་པ། ཨ་ནི་ལྷག་པར་དུ་བོད་བཙན་པོའི་སྐབས་ལ་ཡ་ཅིག་ལྷ་རིས་ལྷ་བྲིས་མཁན་དེ་གི་སོ་སོའི་གི་མིང་དེ་ཨ་ནི་རི་མོའི་སྒང་ལ་ཡ་བཀོད་ཡག་ད་དེ་འདྲས་ཀྱི་ལུགས་སྲོལ་ཡང་བྱུང་ཡོད་པ་ཡིན་པ་རེད། དེ་ག་འདྲས་ཤེས་ཀྱི་རེད་ལབ་པ་ཡིན་ན། ཏུན་ཧོང་བྲག་ཕུག་ནང་ནས་ཐོན་པའི་གི་དར་གོས་རས་གཞིའི་གི་སྟེང་ལ་ཡ་བྲིས་བཞག་པའི་གི་སངས་རྒྱས་སྨན་བླ་དང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་སོགས་པ་དེ་འདྲ་ཞིག་ཡོང་བསྡད་ཡོད་རེད། ད་དེ་བྲིས་པའི་དུས་ཚོད་དེ་ཕལ་ཆེར་ཕྱི་ལོ་836་དེའི་གི་དུས་ཚོད་འདྲ་པོ་ཅིག་ལ་ཡིན་པ་འདྲ། བྲིས་མཁན་དེ་བཙུན་པ་དཔལ་དབྱངས་ཟེར་ཡག་དེ་ཆགས་བསྡད་ཡོད་རེད། ད་དེ་རི་མོ་དེ་དེང་སང་ག་པར་ཡོད་རེད་ཞུས་པ་ཡིན་ན། དེང་སང་ཨ་ནི་British Museum་ནང་ལོགས་ལ་ཡང་ཡོང་བསྡད་ཡོད་རེད། འོ་ད་དེའི་གི་རི་མོའི་གི་ཞལ་བྱང་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། འབྲུག་གི་ལོ་ལ་དགེ་སློང་བདག་དཔལ་དབྱངས་ལུས་ཀྱི་རིམ་གྲོ་བསོད་ནམས་སུ་བསྔོས་ཏེ། སྐུ་གཟུགས་སྨན་གྱི་བླ་དང་ཀུན་ཏུ་བཟང་པོ། འཇམ་དཔལ་གཞོན་ནུ་དང་ཕྱག་སྟོང་སྤྱན་སྟོང་དང་ཡིད་བཞིན་འཁོར་ལོ་དང་ཡོངས་སུ་བསྔོ་བའི་འཁོར་ལོ་ལ་སོགས་པ་འཁོར་གཅིག་བྲིས་ཅེས་བྱས་འདུག་སེ་བཀོད་ཡོད་རེད། བྱས་ཙང་འདི་ཕལ་ཆེར་ང་ཚོའི་བོད་པའི་གི་ལྷ་བྲིས་ཀྱི་བྲིས་མཁན་ཅིག་གིས་སོ་སོའི་གི་མིང་དེ་ཨ་ནི་རི་མོའི་ཐོག་ལ་བརྒྱབ་པ། ད་ཕལ་ཆེར་ཐེངས་དང་པོ་རུ་ཆགས་བསྡད་མེད་འགྲོ། ད་ལྟ་ང་ཚོ་རྙེད་པ་ཐེངས་དང་པོ་རུ་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་དེ་ནས་ད་བསྟན་པ་ཕྱི་དར་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་ལོ་ཆེན་རིན་ཆེན་བཟང་པོ། ད་ལོ་ཆེན་རིན་ཆེན་བཟང་པོ་དེ་སྐུ་འཁྲུངས་ཡག་དེ་858་ལོ་ལ་འཁྲུངས་ནས་འདས་ཡག་དེ་1054་ལ་ཡ་འདུག་སེ་བྱས་དགོངས་པ་རྫོགས་འདུག་བ། དེ་ནས་ཡིན་དུས་ཙང་ད་ཁོང་གིས་ཕྱི་ལོ་996་གི་ལོ་ལ་ཡ་མཐོ་གླིང་གི་གཙུག་ལག་ཁང་དང་འཁོར་ཆགས་ཀྱི་གཙུག་ལག་ཁང་དང་ཉར་མ་དང་རྟ་ཕོ་ལ་སོགས་པ། ད་དེ་འདྲས་ཀྱི་གཙུག་ལག་ཁང་མང་པོ་ཞིག་བཞེངས་གནང་མཛད་པ་ཡིན་པ་རེད། ད་དེའི་ནང་ནས་དེང་སང་ཡང་དཔེར་ན་མཐོ་གླིང་གི་ལྡེབས་རིས་དང་། ད་ག་ནང་བཞིན་ཁུ་ནུ་རྟ་ཕོའི་གི་ལྡེབས་རིས་དང་། ཨ་ནི་ད་ག་ནང་བཞིན་དུང་དཀར་བྱ་རྒོད་ཕུག་པ་དང་བ་ཆེན་ཕུག་པ་ལ་སོགས་པ་དེ་ཚོའི་གི་ལྡེབས་རིས་དེ་ད་ལྟ་ཡིན་ན་ཡང་མཇལ་ཡག་ཡོད་པ་རེད། ད་དེའི་ནང་ནས་དེ་རིང་འདིའི་མཚོན་བྱེད་ཙམ་ལ་ཡང་མཐོ་གླིང་གི་གཙུག་ལག་ཁང་གི་ལྡེབས་རིས་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་གྱི་ཞུ་དགོས་བསམ་དྲན་སོང་། འདི་མཐོ་གླིང་གི་གཙུག་ལག་ཁང་གི་ལྡེབས་རིས་རེད། ད་ཁ་ཤས་ལྡེབས་རིས་ཁ་ཤས་ནི་ཨ་ནི་ལོ་ཆེན་རིན་ཆེན་བཟང་པོའི་སྐབས་ལ་ཡང་བྲིས་བཞག་པ་ཡིན་ས་རེད། ཁ་ཤས་ནི་ཡང་ཕྱིས་སུ་བྲིས་བཞག་པ་དེ་འདྲ་ཡོད་ས་རེད། འདུག་སེ་ཡིན་པ་རེད། ད་འདི་མཐོ་གླིང་གི་གཙུག་ལག་ཁང་དང་པོ་ཕྱག་བཏབ་ཡ་དེ། དུས་རབས་10་པའི་ནང་ལ། 996་གི་ལོ་ལ་ཡ་ཕྱི་ལོ་996་ལོར་ཕྱག་བཏབ་གནང་བ་དེ་འདྲ་ཞིག་རེད། ད་དེ་ནས་གཏེར་སྟོན་གྲགས་པ་མངོན་ཤེས་ཅན་གྱི། ད་དེ་ཁོང་གཏེར་སྟོན་སྐད་གྲགས་ཆེན་པོ་ཅིག་རེད་བ། ཁོང་སྐུ་འཁྲུངས་ཡག་དེ། 1012་ལོ་ལ་ཡ་འཁྲུངས་ཡིན་པ་རེད། ད་ཁོང་གིས་1081་གི་ལོ་ལ་ཡ་གྲྭ་ཐང་དཔལ་གྲྭ་ཐང་གི་ཆོས་གྲྭ་ཟེར་ཡག་དེ་དགོན་པ་ཅིག་གསར་པ་ཕྱག་བཏབ་གནང་ནས། ད་དེ་ནས་འགོ་བརྩམས་ནས་ཁོང་གིས་ཕྱག་བཏབ་ཡག་འགོ་བརྩམས། དེ་ནས་ཁོང་གི་སྐུ་ཚེ། འབྱུང་གནས་དང་འབྱུང་ཚུལ་རྣམ་པ་གཉིས་ཀྱིས་ཨ་ནི་1083་ལོ་ལ་ཡ་ད་མཇུག་ཡོངས་སུ་རྫོགས་པ་འདུག་སེ་བྱས་ལེགས་པར་ཕྱག་བཏབ་པ། ད་དེ་འདྲས་ཀྱི་ག་རེ་ཟེར་གྲྭ་ཐང་གི་གཙུག་ལག་ཁང་ཟེར་ཅིག་ཡོད་པ་ཡིན་པ་རེད། ད་དེའི་གི་ལྡེབས་རིས་ཡིན་ན་ཡང་ད་ལྟ་ཁ་ཤས་ཉམས་པ་མེད་པ་ཞིག་བཞུགས་ཡོད་པ་ཡིན་པ་རེད། དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་རུ་ཞུ་ན་བསམ་དྲན་སོང་། ད་དེ་གྲྭ་ཐང་དགོན་པའི་གི་ལྡེབས་རིས་དེ་ཡིན་པ་རེད། དེའི་ལྡེབས་རིས་དེ་ད་སྤྱིར་བཏང་གི་དུས་རབས་11་པའི་ནང་གི་ད་ལྡེབས་རིས་རེད་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་ནས་དུས་རབས་12་པའི་གི་མཇུག་ལ་ཡ་ཨ་ནི་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་བྱུང་ནས། ཨ་ནི་དུས་གསུམ་མཁྱེན་པའི་གི་སྐུ་ཚེའི་གི་སྨད་ལ་ཡ་ཁམས་སྒ་པ་ནས་ཨ་ནི་ལྷ་བཞེངས་མཁན་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། ཁོང་གི་མཚན་ལ་ཡ་སྐྱུ་ར་ལྷ་ཆེན་ཟེར་ལབ། སྐྱུ་ར་ལྷ་ཆེན། ད་ཁོང་གཙོ་བོ་དེ་ད་རི་མོ་གནང་གི་ཡོད་ཀྱི་རེད་དེ། གཙོ་བོ་དེ་རྟེན་བཞེངས་གནང་མཁན་ཅིག་རེད་འདུག་བ། སྐུ་གཟུགས་འབུར་གཟུགས་གནང་མཁན་དེ་འདྲ་ཅིག་རེད་འདུག་བ། ཁོང་གིས་བཟོས་གནང་བཞག་པའི་གི་ད་ལྟ་དེ་ཀརྨའི་དགོན་གྱི་རྟེན་གཙོ་དུས་གསུམ་མཁྱེན་པའི་གི་སྐུ། ཅིག་ངོ་མཚར་བའི་གི་ཆེ་བ་བདུན་དང་ལྡན་པ་ཟེར་ཡག་ཅིག་འོ་ད་དེ་འདྲའི་གི་དུས་གསུམ་མཁྱེན་པའི་སྐུ་ཞིག་ཡོད་རེད། ད་དེ་རིག་གནས་གསར་བརྗེའི་སྒང་ལ་ཡང་གཏོར་བརླག་ཕྱིན་པ་རེད། སྐུ་ཁོ་རང་དེ་རིག་གནས་གསར་བརྗེའི་སྒང་ལ་གཏོར་བརླག་ཕྱིན་པ་ཡིན་ས་རེད། ཡིན་ན་དེའི་ནང་གི་གཟུངས་འཇུག་དེ་ཚོ་ཨ་ནི་མི་གཅིག་གིས་དེ་ཨ་ཅག་ཅིག་གིས་ཉར་བྱས། ད་སྐྱེ་དམན་ཟེར་དགོས་རེད། ཨ་ཅག་ཟེར་དགོས་རེད། དེ་འདྲ་ཅིག་ཉར་བྱས་རྗེས་མ་ཡར་ཀརྨ་དགོན་པ་ལ་ཡར་ཕུལ་བ་དེ་འདྲ་བྱུང་ཡོད་པ་ཡིན་པ་རེད། ད་ག་ནང་བཞིན་སྐྱུ་ར་ལྷ་ཆེན་གྱིས་ཕྱག་བཟོ་གནང་བཞག་པའི་གི་རྟེན་དེ་འདྲ་མང་པོ་ཅིག་ཨ་ནི་བོད་ཀྱི་སྟོད་སྨད་བར་གསུམ་མང་པོ་ཅིག་ལ་ཡར་ཡོང་བསྡད་ཀྱི་འདུག་ད་ཡིན་པ་ནས་འདི་རིང་འདི་རྒྱས་པ་ཞུ་མི་དགོས་པ་བྱས། ད་དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་གི་1263་གི་རྗེས་སུ་ཨ་ནི་འཕན་ཡུལ་ནས་བཟོ་བོ་ལྷ་བཞེངས་ཀྱི་པཀྵི་ཟེར་ཡ་ཅིག་སྐད་བཏང་གནང་བྱས། ཨ་ནི་མཚུར་ཕུ་ལ་ཡ་ལྷ་ཆེན་འཛམ་གླིང་རྒྱན་ཟེར་ཡ། ད་སྐུ་ཚད་ལ་ཡ་ཅིག་འདོམ་མི་སྤྱིར་བཏང་གི་མི་གི་འདོམ་པ་13་ཡོད་བསྡད་པ། ད་དེ་གི་སྐུ་རྒྱུ་དེ་ཟངས་དང་རག་དང་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཀྱི་ཨ་ནི་ཅིག་པ་བསྲེས་བཞག་པའི་གི་དེ་འདྲའི་གི་སྐུ་རྒྱུ་ལུགས་སུ་བླུགས་བཞག་པ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཕལ་ཆེར་བོད་གངས་ཅན་ལྗོངས་ལ་ཡ་ཅིག་སྐུ་བླུགས་བརྒྱབ་བཞག་རྒྱུ་གི་སྐུ་ཆེ་ཤོས་རེད་པ་ཅིག་ཕལ་ཆེར་དེ་ཆགས་བསྡད་ཡོད་མེད་འགྲོ་བསམ་དྲན་གྱི་ཡོད་རེད། ཡིན་ན་ཡང་ད་འདི་མཚུར་ཕུའི་ལྷ་ཆེན་ཙམ་དེ་ད་རིག་གནས་གསར་བརྗེའི་སྐབས་ལ་གཏོར་མ་ཐུབ་རེད། ག་རེ་ཟེར་ན་སྐུ་རྒྱུ་དེ་ཤིན་ཏུ་ནས་པའི་ག་རེ་ཞུ་མཁྲེགས་པོ་ཞེ་པོ་ཅིག་ཡོད་ཙང་གཏོར་མ་ཐུབ་ཅིག་ལྷག་དེ་རེད། ལྷག་ནས་ཕལ་ཆེར་70་དོན་གྲངས་ཀྱི་སྐབས་ལ་ཡ་ཨ་ནི་བོད་པ་བོད་ད་གར་མཚུར་ཕུའི་གི་ལུང་པའི་ནང་ལོགས་ལ་ཨ་ནི་བཟོ་པ་ཅིག་གིས་ཁོ་ད་ལྕགས་ནམ་རྒྱུན་ལྕགས་བཟོ་བྱེད་མཁན་བཟོ་པ་ཅིག་གིས་ཁོའི་གི་ད་མཚུར་ཕུའི་ལྷ་ཆེན་གྱི་སྐུ་དེ་བླུགས་བརྒྱབ་བཞག་པ་ཡིན་པ་ཁོས་ཧ་གོ་ནས། དེ་ནས་ཁོའི་གི་ག་རེ་ཞུ་དགོས་རེད། ད་ཅིག་འཆར་གཞི་ངན་པ་རུ་བཏང་བྱས་ཨ་ནི་མེ་རྒྱག་དགོས་རེད་ད། བླུགས་བརྒྱབ་བཞག་ཡིན་ཙང་དེ་ལ་མེ་བརྒྱབ་བཞག་ན་ཨ་ནི་ཁོ་ལ་གས་ཡོང་གི་རེད་ཟེར་ལབ་བྱས་ཨ་ནི་ཁོ་མེ་བརྒྱབ་ནས་ཨ་ནི་གས་ནས་ཨ་ནི་འཐོར་སོང་བ། གཞན་མ་གཏོགས་ད་དེ་ཕལ་ཆེར་མཚུར་ཕུའི་ལྷ་ཆེན་དེ་ལྷག་བསྡད་ཡ་རུ་བྱུང་གི་ཡོད་རེད། ད་ཡིན་ནའི་དེ་བཟོ་པ་དེ་གིས་ཁོའི་འགྲམ་ཅིག་དྲན་སྐུལ་རུ་བྱས་བྱས་ད་དེ་འདྲ་བྱས་བྱས་ཨ་ནི་མཚུར་ཕུའི་ལྷ་ཆེན་དེ་ག་རེ་ཞུ་དགོས་རེད། མར་འཐོར་ཞིག་སུ་ཕྱིན་པ་ཡིན་པ་རེད། ད་སྤྱིར་བཏང་མཚུར་ཕུ་ལྷ་ཆེན་གྱི་བཞེངས་པའི་སྐོར་ལ་ཡང་ངོ་མཚར་བའི་གི་ཅིག་གཏམ་དང་ཅིག་ལོ་རྒྱུས་མང་པོ་ཞིག་ཡོད་པ་རེད། དེ་རྗེས་མ་དུས་ཚོད་བྱུང་བ་ཡིན་ན་ཞུ་ཡ་ཡིན། ད་དེ་ནས་ཞྭ་ལུ་སྐུ་ཞང་གྲགས་པ་རྒྱལ་མཚན་གྱིས་1306། ད་དུས་རབས་14་པའི་ནང་ལོགས་ལ་ཡང་ཞྭ་ལུ་གསེར་ཁང་ཞིག་གསོ་གནང་བྱས། ད་དེ་ཞིག་གསོ་གནང་བའི་སྐབས་ཀྱི་ད་ཅིག་ལོགས་རིས་ཟེར་ན་འདྲ་འདུག་ལྡེབས་རིས་ད་ལྟ་ཡིན་ན་ཡང་མཇལ་ཡ་ཡོད་པ་ཡིན་པ་རེད། དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན་ཞྭ་ལུ་དགོན་པའི་ལྡེབས་རིས་དེ་འདི་ཡིན་པ་རེད། འདི་ད་དུས་རབས་14་པའི་སྐབས་ཀྱི་ལྡེབས་རིས་རུ་ཆགས་བསྡད་ཡོད་རེད། ད་དེ་ནས་ཕྱི་ལོ་1300་བཅུ་མེད་ག་རེ་ཟ། ཕྱི་ལོ་1370་ནས་ཨ་ནི་1425་བར་རུ་ལ་ཡང་བཞེངས་བཞག་པའི་གི་ཨ་ནི་རྒྱལ་རྩེ་དཔལ་འཁོར་ཆོས་སྡེ་གི་ཆོས་སྡེའི་གི་ཨ་ནི་ལྡེབས་རིས་དང་ཨ་ནི་ད་ག་ནང་བཞིན་གྱི་འདག་པག་གིས་བཟོས་བཞག་པའི་དེ་འདྲས་ཀྱི་སྐུ་འདྲ་མང་པོ་ཅིག་ཡོང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་ལོ་1427་ལོ་ལ་ཡ་ཨ་ནི་རྒྱལ་རྩེ་སྐུ་འབུམ་མཆོད་རྟེན་ཟེར་སྐུ་འབུམ་མཆོད་རྟེན་ད་ལྟ་ཡིན་ན་མཇལ་ཡ་ཡོད་རེད་པ། འོ་ད་དེའི་གི་ཨ་ནི་ལྡེབས་རིས་དང་ཨ་ནི་སྐུ་འདྲ་ད་མང་པོ་ཅིག་དེང་སང་ཡིན་ན་མཇལ་ཡ་ཡོད་རེད། ད་དེའི་ནང་ནས་ལྡེབས་རིས་ཁ་ཤས་སྤྱན་འབུལ་ཞུས་པ་ཡིན་ན། ད་དེ་རྗེ་བཙུན་སྒྲོལ་མའི་སྐུ་སྣང་བརྙན་དེ་དང་དེ་ཚོ་ཡིན་པ་རེད། སྤྱིར་བཏང་གི་འདིའི་གི་རྒྱལ་རྩེ་དཔལ་འཁོར་ཆོས་སྡེ་གི་ལྡེབས་རིས་བྲིས་མཁན་གྱི་གྲས་ལ་ཡང་དེ་ནས་ད་ལྟ་དེ་བཟོ་པ་སྐད་གྲགས་ཅན་རུ་ཅིག་གཉིས་འདུག་བཟོ་པ་སྐད་གྲགས་ཅན་གཉིས་སུ་ཡོད་པ་བྱས་བྱས་གཅིག་གི་མིང་ལ་ཡང་དཔལ་འབྱོར་རིན་ཆེན་ཟེར་ཅིག་ལབ་ཀྱི་འདུག་བ། གཅིག་གི་མིང་ལ་བསོད་ནམས་དཔལ་འབྱོར་ཟེར་ལབ་ཀྱི་འདུག་བ། འོ་ད་དེ་དཔལ་འབྱོར་རིན་ཆེན་དང་བསོད་ནམས་དཔལ་འབྱོར་ཟེར་ཡ་དེ་ད་ལྟ་དེ་ང་ཚོའི་སྨན་ཐང་སྨན་བྲིས་ཀྱི་སྲོལ་གཏོད་པ་སྨན་བླ་དོན་གྲུབ་ཀྱིས་ཁོང་གི་ད་རི་མོའི་གི་དགེ་རྒན་འདྲ་པོ་ཅིག་ད་མང་པོ་ཞིག་ཡོད་པའི་གྲས་ནས་གཅིག་དེ་ཁོང་གཉིས་རེད་ཤག་བྱས་ཙང་ད་ནམ་རྒྱུན་ཡོངས་གྲགས་ལ་ཡ་སྨན་བླ་དོན་གྲུབ་ཀྱི་ཕལ་ཆེར་གདོལ་པ་བཀྲ་རྒྱལ་ཟེར་ཡ་ད་དེ་རི་མོའི་དགེ་རྒན་ལ་བསྟེན་པ་མ་གཏོགས་གཞན་དག་ཅིག་རི་མོའི་དགེ་རྒན་ལ་བསྟེན་པ་ཡིན་པའི་གི་སྐད་ཆ་ཞེ་དྲག་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་སྨན་བླ་དོན་གྲུབ་ཁོ་རང་གིས་བརྩམས་བཞག་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་ཡང་ཨ་ནི་གོང་དུ་བཤད་པའི་གི་ཨ་ནི་རི་མོ་འབྲི་མཁན་གཉིས་པོ་དེ་ཨ་ནི་རི་མོའི་དགེ་རྒན་ལ་ཡང་བསྟེན་པའི་གི་ལོ་རྒྱུས་གསུངས་ཡོད་པ་ཡིན་པ་རེད། ད་མདོར་ན་ དུས་རབས་15པ་ཡན་ཆོད་ཟེར་བ་མ་རེད་པས། ད་དུས་རབས་15པ་ཡན་ཆོད་ཟེར་ན་འདྲ་འདུག་དུས་རབས་15པ་ཡན་ཆོད་ལ་ཡ་བོད་ལ་ཡོད་བསྡད་པའི་གི་རི་མོ་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་གྱི་ལུགས་སྲོལ་རེད་པ་ཅིག་ད་དེའི་ནང་ནས་ཀྱང་བལ་ཡུལ་གྱི་ལུགས་སྲོལ་དེ་གཙོ་ཆེ་བ་ཡིན་པ་ཅིག་གསུངས་བསྡད་འདུག་ཨ། ད་འོ་ན་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་བོད་རང་གི་ས་ཐོག་ནས་བྱུང་བའི་གི་རི་མོའི་སྒྱུ་རྩལ་དེ་བྱུང་སྟངས་བྱུང་ལུགས་ག་འདྲ་རེད་ཞུས་པ་ཡིན་ན། ད་དེ་ལ་ཡང་ད་ལྟ་དེ་རྒྱལ་ཐང་ནས་ཡིན་པའི་གི་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡ་ཞུ་ཡ་ཅིག་ཡོད་རེད། ད་དེ་འཁྲུངས་ཡ་དེ་1664ནང་འཁྲུངས་འདུག་ག་དུས་རབས་17པའི་ནང་མི་རེད་འདུག་ག་ཨ་ནི་ཁོང་གིས་ 1704ལོར་ལ་ཡ་མཚུར་ཕུ་དགོན་པ་ལ་ཡ་མཛད་བཞག་པའི་གི་སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཞག་པ་དགེ་ལེགས་སྙིང་པོའི་རྣམ་འདྲེན་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་ཅིག་དེ་འདྲས་ཅིག་ཕྱག་དཔེ་རྙིང་པ་ཞིག་འདུག་དེའི་ནང་ལོགས་ལ་ཁོང་ག་རེ་གསུངས་འདུག་ཟེར་ན། ད་དེ་དོན་དག་རྡོག་རྡོག་དེ་ཞུ་གི་ཡིན་ད། བོད་འདི་ལ་ཡང་ཅིག་ཐོག་མར་ཨ་ནི་བལ་པོའི་གི་རི་མོ་དེ་ཚོ་དར་སྲོལ་ཆེན་པོ་ཞིག་རག་ཡོད་རེད། ཨ་ནི་དེ་ནས་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ་ཡང་ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་ཟེར། ཨ་ནི་སྨན་བླ་དོན་གྲུབ་ཟེར་ཅིག་ཨ་ནི་ལྷོ་བྲག་སྨན་ཐང་ཟེར་གི་ལུང་པ་དེ་ནས་སྐུ་འཁྲུངས་པ་རེད། ཁོང་སྐུ་འཁྲུངས་པའི་སྐབས་ལ་ཡང་ཨ་ནི་ཡུལ་དེ་ལ་ཡང་མཚལ་གྱི་གཏེར་འདྲ་པོ་ཅིག་ཡོད་ཟེར་བ། མཚལ་ཟེར་དུས་ཙང་ང་ཚོའི་ནམ་རྒྱུན་ག་རེ་ཟེར་དེ། རི་མོ་བྲིས་དུས་ཙང་ནས་མཚལ་དེ་བེད་སྤྱོད་གཏོང་གི་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་ཐེལ་ཙེ་རྒྱག་དུས་ཙང་ནས་དེ་ནས་མཚལ་ཡོད་རེད་པ། ད་དེ་བེད་སྤྱོད་གཏོང་གི་ཡོད་རེད་པ། འོ་ད་མཚལ་གྱི་གཏེར་འདྲ་པོ་ཅིག་ཡོད་དེ་ཁ་ཕྱེ་ཡིན་པ་འདྲ། ད་རྗེས་མ་ཁོང་གི་སྐྱེ་དམན་ཟེར་མ་རེད། ད་ཁོང་དགེ་བསྙེན་ཡིན་པ་བྱས་ཅིག་ཁོང་ལ་ཡང་སྐྱེ་དམན་ཞིག་ཡོད་པ་ཡིན། སྐྱེ་དམན་དེ་དང་མ་མཐུན་ནས། ཨ་ནི་ཁོང་ཅིག་ཡུལ་གྱར་དགོས་ཁེལ་བ་རེད། ཡུལ་གྱར་དགོས་ཁེལ་ནས་ལུང་པ་གཞན་དག་ལ་ཡང་ད་ག་ས་ཡིན་ས་ལ་ཡང་འགྲོ་དགོས་ཁེལ་བ་རེད། འགྲོ་དགོས་ཁེལ་ནས་མཐའ་མ་དེ་ལ་ཡང་གཙང་ལ་ཡང་བྱོན་པའི་སྐབས་ལ་ཡང་གཙང་གི་ས་ཆ་ཅིག་ལ་ཡང་བྱོན་པའི་སྐབས་ལ་ཡང་ཨ་ནི་གཙང་མ་རེད་ད། ཡུལ་གྱར་ནས་ལུང་པ་ཅིག་སླེབས་དུས་ཙང་ནས་ཨ་ནི་ཁོང་ལ་ཡང་དེ་རྙེད་འདུག་ག་ག་རེ་ཟེར། རི་མོ་གི་ག་རེ་ཟེར་དེ། པིར་བླུགས་སའི་གི་པིར་རི་མོ་བྲིས་སའི་པིར་བླུགས་སའི་གི་སྣོད་དང་པིར་དེ་དེ་ཚོ་རག་ཡོད་ཟེར་བ། བྱས་ཙང་རག་པ་དེ་ལ་བརྟེན་ནས་ཁོ་རང་རི་མོ་སྦྱང་གི་མོས་པ་རུ་བྱུང་བྱས། ཨ་ནི་ད་གཙང་ལ་སོགས་པ་གཙང་ས་སྐྱ་ལ་སོགས་པ་ག་ས་ཡིན་ས་ལ་ཡང་རི་མོ་བྲིས་མཁན་མཁས་པ་ག་རེ་འདུག་བཙལ་ག་ཕྱིན་པ་རེད། དེ་བཙལ་ག་འགྲོ་དུས་ཙང་ནས་ནི་རྡོ་པ་བཀྲ་ཤིས་རྒྱལ་པོ་ཟེར་ཡ་དེ་ཨ་ནི་རི་མོ་མཁས་པ་ཡིན་པ་གསན་བྱས། ཨ་ནི་དེའི་སྐུ་མདུན་ནས་རི་མོ་སྦྱངས་པ་རེད། ཨ་ནི་རི་མོ་སྦྱངས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོ་རང་སྐྱེ་བ་སྔོན་མ་དེ་ཨ་ནི་རྒྱ་ནག་ལ་ཡ་ཨ་ནི་རི་མོ་བྲིས་མཁན་ཅིག་ཆགས་བསྡད་ཡོད་རེད། རྒྱ་ཡི་རི་མོ་བྲིས་མཁན་ཅིག་རྒྱ་ཡི་རི་མོ་བྲིས་མཁན་ཅིག་ཡིན་པ་ཡིན་དུས་ཙང་ད་དེ་ཕ་གི་དེ་ཅི་ཟེར་འདུག་ག་ག་རེ་ཟེར། ཕལ་ཆེར་གྲྭ་ཐང་རེད་ག་བ་རེད། ཕལ་ཆེར་གྲྭ་ཐང་ཡིན་ས་ཡོད། གྲྭ་ཐང་ལ་ཡང་སྐབས་དེ་དུས་ཙང་རྒྱ་ཡི་རི་མོ། རྒྱ་མཛོད་ཆེན་མོ་ཟེར་ཡ་ཅིག་རྒྱ་ཡི་གི་ད་གཟི་ཐང་རིང་པོ་ཅིག་ཡོད་ཟེར་བ། ཨ་ནི་དེ་ཁོང་གིས་གཟིགས་པ་དེ་ལ་བརྟེན་བྱས་ནས་ཁོ་རང་གི་སྐྱེ་བ་སྔོན་མ་ཨ་ནི་རྒྱ་ནག་གི་རི་མོ་བྲིས་མཁན་ཡིན་པ་དྲན་བྱས། ལམ་སང་དྲན་བྱས་དྲན་པ་གསོས་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་གི་ཅིག་རི་མོའི་རྒྱུན་ཟེར་ན་འདྲ་འདུག་རི་མོའི་གི་ལུགས་མི་འདྲ་བ་ཅིག་ཁོ་རང་གིས་གསར་གཏོད་གནང་བ་རེད། དེ་གསར་གཏོད་གནང་བ་ཙམ་དུ་མ་ཟད་པའི་གི་ཨ་ནི་དུས་འཁོར་དང་སྡོམ་འབྱུང་ཟེར་ཡ་དེ། བདེ་མཆོག་གི་རྒྱུད་སྡོམ་འབྱུང་དང་དུས་འཁོར་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་རི་མོ་ག་རེ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ཆ་ཚད་ལ་སོགས་པ་གསུངས་ཡོད་རེད་པ། འོ་ད་དེ་གཞི་བཞག་བྱས་བྱས་ཨ་ནི་སྐུ་གཟུགས་ཀྱི་ཆ་ཚད་གཏན་ལ་ཕབ་ནས་ཨ་ནི་གཏན་ལ་ཕབ་པའི་གི་ཨ་ནི་ད་བསྟན་བཅོས་མཛད་གནང་ཡིན་པ་རེད། དེ་བསྟན་བཅོས་དེ་མཛད་གནང་ནས་ཨ་ནི་སྨན་ཐང་ཆེན་མོ་བྱས་བྱས་ད་གང་ལྟར་སྐད་གྲགས་ཆེན་པོ་ཞིག་བྱུང་རེད་པ། ཨ་ནི་ཕྱིས་སུ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པའི་གི་ཨ་ནི་གཟིམ་ལམ་ནང་ལོགས་ལ་ཡ། ཨ་ནི་སང་ཉིན་ཁྱོད་རང་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཅིག་མཇལ་གི་རེད་གསུངས་བྱས་དེ་འདྲའི་གི་གཟིམ་ལམ་བྱུང་། དེའི་སང་ཉིན་དེ་ལ་ཡ་ཨ་ནི་དེ་ད་དེ་སྨན་བླ་དོན་གྲུབ་ཕེབས་འདུག་ག་སྨན་བླ་དོན་གྲུབ་ཕེབས་ཅིག་མཇལ་ཁ་ཕེབས་འདུག་ག་འོ་ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཁོང་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་རྒྱལ་བ་དགེ་འདུན་གྲུབ་པས་འདུག་ཟེར་བྱས་བྱས་ལུང་བསྟན་གནང་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་རྒྱལ་བ་དགེ་འདུན་གྲུབ་པའི་གི་བཀྲ་ཤིས་ལྷུན་པོའི་གི་གཙང་བཀྲ་ཤིས་ལྷུན་པོའི་གི་ཨ་ནི་གདན་ས་ཟེར་མ་རེད། ད་དགོན་པ་བཏབ་པའི་སྐབས་ལ་ཡ་འདུ་ཁང་ནང་ལ་ཡ་ཨ་ནི་འདུ་ཁང་གི་ནང་གི་ལྡེབས་རིས་ལ་ཡ་རྡོ་རྗེ་འཆང་ལ་ཡ་གྲུབ་ཆེན་80གི་བསྐོར་བསྡད་པའི་ལྡེབས་རིས་དང་། ཨ་ནི་སྟོན་པ་ལ་ཡ་གནས་བརྟན་16གིས་བསྐོར་བའི་ལྡེབས་རིས་ལ་སོགས་པ་ད་དེ་འདྲའི་བྲིས་གནང་བ་ཡིན་གསུངས་འདུག་བ། བྱས་ཙང་དེའི་ལྡེབས་རིས་ཁ་ཤས་ཅིག་ད་ ད་དེང་སང་ལྷག་བསྡད་ཡོད། ཡིན་ནའི་ལྷག་བསྡད་ཡོད་རེད་དེ། ཡིན་ནའི་ད་ལྡེབས་རིས་འདི་ནག་པོ་རུ་ཆགས། ཨ་ནི་གསལ་པོ་ཞེ་དྲག་མི་འདུག་ག། ཕལ་ཆེར་ད་འདུག་སྟེ་ཞིབ་ཆ་དེ་ཚོ་ཞེ་དྲག་མཐོང་མ་རེད། ད་སྐུ་ལམ་ཙམ་རེ་དེ་འདྲས་ཅིག་འདུག། བཟོ་ལྟ་རུ་དེ་འདྲས་འདུག་བསམ་བསམ་རུ་ཅིག་མ་གཏོགས་པས། ཨ་ནི་ག་རེ་ཟ། ཨ་ནི་ཞིབ་ཕྲ་མཇལ་ཡ་ཡོད་མ་རེད། ད་ཡིན་པས་ན་ཡང་ཉེ་བའི་ལོ་ཁ་ཤས་ཀྱི་སྔོན་ལ་ཡང་ཨ་ནི་སྨན་བླ་དོན་གྲུབ་ཀྱིས་མཛད་པ་རེད་ཟེར་ཏེ། རྒྱབ་བྱང་ལ་ཐང་གའི་རྒྱབ་བྱང་ལ་ཡང་སྨན་བླ་དོན་གྲུབ་ཀྱིས་བྲིས་པ་ཡིན་ཟེར། ཨ་ནི་མཛད་བྱང་གསལ་པོ་ཡོད་བསྡད་པ་དེ་འདྲས་ཀྱི་ཞལ་ཐང་ཞིག་རྙེད་པ་རེད། དེའི་ཞལ་ཐང་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་རེད། ད་དེའི་ཞལ་ཐང་དེ་འདི་རེད། སྨན་བླ་དོན་གྲུབ་ཀྱི་ཕྱག་བྲིས་ཡིན་པ་དེ་ཁོ་རྒྱབ་བྱང་དེའི་ནང་ལོགས་ལ། རྒྱབ་ལོགས་ཀྱི་ཐང་གའི་རྒྱབ་བྱང་དེའི་ནང་ལོགས་ལ་ཁོ་གསལ་པོ་ཞིག་བྲིས་འདུག་ག། གསལ་པོ་ཞིག་བྲིས་ཡོད་པ་བྱས་བྱས། ད་གང་ལྟར་ཕལ་ཆེར་སྨན་བླ་དོན་གྲུབ་ཀྱི་ཨ་ནི་ཕྱག་བྲིས་ཡིན་པ་ཕལ་ཆེར་རྩོད་པ་མེད་པ་འདྲ་བོ་ཅིག། ད་དེ་འདྲས་ཅིག་ཞལ་ཐང་ཅིག་འདི་ཕལ་ཆེར་ས་སྐྱ་ནས་རྙེད་ཡོད་པ་འདྲ། འོ་ད་དེ་འདྲས་ཅིག་རྙེད་ཡིན་པ་རེད། འདི་རྙེད་པ་ལ་བརྟེན་ནས་ཡང་ནམ་རྒྱུན་ང་ཚོས་སྨན་བླ་དོན་གྲུབ་ཀྱི་ཁོ་རང་གི་ད་ཅིག་ལུགས་ཟེར་ན་འདྲ་འདུག། ཁོ་རང་གི་རི་མོ་འབྲི་སྟངས་དེ་ལ་ཡང་ཨ་ནི་ད་ཡང་བསྐྱར་ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་དང་། ཨ་ནི་བསམ་བློ་གཏོང་དགོས་ཡ་རབ་ཅིག་དེ་འདྲས་ཅིག་བྱུང་བ་རེད་ཟེར་ལབ་འདུག། ད་ད་ག་ནང་བཞིན་གྱི་སྨན་བླ་དོན་གྲུབ་དང་སློབ་དཔོན་གཅིག་པ་ཡིན་པ། རི་མོའི་དགེ་རྒན་གཅིག་པ་ཡིན་པ། ཁོ་རང་གི་ད་ག་རེ་ཟེར། མཆེད་གྲོགས་འདྲ་པོ་དེ་མཁྱེན་བརྩེ་ཆེན་མོ་ཟེར་ཡ་བྱུང་ཡིན་པ། གོང་དཀར་སྒང་སྟོད་ཟེར་ཡ་གི་ས་ཆ་དེ་ནས་མཁྱེན་བརྩེ་ཆེན་མོ་ཟེར་ཡ་བྱུང་ཡིན་པ་རེད། མཁྱེན་བརྩེ་ཆེན་མོ་ཟེར་ཡ་དེ་སྤྱིར་བཏང་སྨན་བླ་དོན་གྲུབ་ཁོ་རང་གཉིས་དགེ་རྒན་གཅིག་པ་རེད་དེ། ཡིན་ན་ཡང་ཁོ་རང་གིས་ཡང་ཟུར་དུ་ཡང་ཁོ་རང་གིས་ཅིག་རི་མོ་བྲི་སྟངས་མི་འདྲ་བ་ཅིག་མཛད་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་ཡང་སྨན་མཁྱེན་གཉིས་བྱས་བྱས། སྨན་ལུགས་དང་མཁྱེན་ལུགས་བྱས་བྱས། ད་གང་ལྟར་རི་མོའི་གི་སྲོལ་ད་ཐོག་མར་འདྲ་པོ་ཅིག་སྲོལ་གཏོད་གནང་མཁན། ཐུན་མོང་མ་ཡིན་པའི་བོད་ཀྱི་རི་མོའི་སྲོལ་ཐོག་མར་སྲོལ་གཏོད་གནང་མཁན་དེ་འདྲའི་གཉིས་བྱུང་ཡིན་པ་རེད། བྱས་ཙང་ད་མཁྱེན་བརྩེ་ཆེན་མོའི་གི་ཕྱག་བྲིས་དེང་སང་མང་པོ་མཇལ་ཡ་ཡོད་རེད། ལྷག་པར་དུ་དེ་གོང་དཀར། ང་ཚོ་བོད་ལ་ཡ་གོང་དཀར་ཡོད་རེད། ད་ལྷ་ས་གོང་དཀར་གནམ་ཐང་ཟེར་འདུག་བ། སྔོན་མ་ཡིན་ན་གོང་དཀར་གནམ་ཐང་ཟེར། དེང་སང་ཕལ་ཆེར་མིང་དེ་བསྒྱུར་ཡིན་པ་འདྲ། གང་ལྟར་དེ་ལ་ཡང་གོང་དཀར་རྡོ་རྗེ་གདན་བྱས་བྱས་ང་ཚོའི་གི་དཔལ་ས་སྐྱ་པའི་གི་ད་གདན་ས་གལ་ཆེན་རུ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་དེ་ལ་ཡང་ཨ་ནི་མཁྱེན་བརྩེ་ཆེན་མོའི་ཕྱག་བྲིས་རྒྱུད་སྡེའི་གི་ལྷ་ཚོགས་དེ་འདྲས་མཇལ་ཡ་ཡོད་རེད། འོ་ད་དེ་ཚོ་རེད། རྒྱུད་སྡེའི་ལྷ་ཚོགས། འདི་མཁྱེན་བརྩེ་ཆེན་མོའི་ཕྱག་བྲིས། ཨ་ནི་གོང་དཀར་རྡོ་རྗེ་གདན་ལ་ཡང་ལྡེབས་རིས་བཞུགས་བསྡད་པ། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ་འདི་ཚོ་བཞག་བསྡད་ཡོད་རེད། རི་མོ་ཅིག་ཡོད་རེད། དེ་བཞག་མཇལ་བཞག། དེ་ཡང་དམིགས་བསལ་རེ་བྱས་ཡོད་དེ། སང་ཉིན་སྤྱན་འབུལ་ཞུ་ཆོག་ཅིག། འོང་ལགས།